གཅིག་དེ་ད་ང་ལ་གཅིག་གཉིས་གསུམ་བཞི་ལབ་ཀྱི། བརྒྱད། དགུ། 10། 11། 12། དེ། ཡ་བྱེ་བྲག་སྒམ་པོ་ག་ཚོད་འདུག་གྲངས་ཀ་རྩིས་ད། ཁོ་ལོ་ག་ཚོད་རེད་ད་ལྟ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ལོ་གཉིས་དང་ཟླ་བ་བརྒྱད། གཅིག་གཉིས་གསུམ། གསུམ་མ་ཞུམ་དེ། མང་པོ་འདུག་གྲངས་ཀ་རྩིས་ད། མང་པོ་འདུག་གྲངས་ཀ་རྩིས་ད། གཅིག་གཉིས་གསུམ་བཞི་ལབ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ལོ་གཉིས་དང་ཟླ་བ་བརྒྱད། དགུ་དེ། ཨ་ནི་དགུ་དེ་ལ། དགུ་དེ་ལ། ང་གོ་གོ་བྱེད། ཨ་ལ། གོ་གོ་དྲན་པས། གོ་གོ་དེ་འདུག་ལང་ཀ་དྲན་པས། ལོ་གཉིས་དང་ཟླ་བ་བརྒྱད། ལང་ཀ་མ་སྐད་ཆ་བཤད་སྟངས་ཚང་མ་ཤེས། ཀ་ལར་གྱི་མིང་ཚོན་ཁྲ་མིང་ཚང་མ་ཤེས། གྲངས་ཀ་20་བར་དུ་ཤེས་ཀྱི་ཡོད་རེད། ཨ་ནི་ཁ་ཁ་གང་ཤེས་ཀྱི་ཡོད་རེད། ཨ་ནི། དང་ལེན་པ་དེ་ནང་ཚུད་ས་ད། ཀ། ཁ། དེ་ཡང་པོ་དོ་ཆི་ཆི། དེ་ཡང་པོ། མང་པོ། ཅི་ཅི་ཀ་ཁ་ག་ང་ལབ་ད་མ་མ། ཅི་ཅི་ཀ་ཁ་ག་ང་ལབ་ད། ཁ་ནི། ཨ་མ་ཀ་ཁ་ག་ང་བྲིས་ག་ཀ་ཁ་ག་ང་མ་ཆི་ཆི། ཨ་ནི་ང་བྲིས་ཁྱོད་ལབ་ཀྱི་མི་འདུག་ཨ་མ། མ་ད་དེབ་ག་འགྲོ། ཁ། སྐྱབས་སུ་ཕྱིར། ཁ། ང་། ཅི་ཅི་ལ་ད་ཅི་ལ་ད། ཨ་མ་འདི་ར། འདི་ག་རེ། ཨ་ཅོ་གི་འདི་ར། འདི་ག་རེ། ཨ་མ། ཨ་མ་འདི་མ་ཡེ། ཀེག་འདི་ཀེག་ག་རེ་རེད་འདི། འདི་ཀེག་འདི་ག་རེ་རེད། འདི་སྒམ་པོ། འདི། ཨ་ཅེ་བ་ཇི། ལ་ད་སྐད་ཆེན་པོ་ལ་ད། ཨ་ཅག་བ་ད། གཞས་བཏང་ད། Happy birthday. Happy birthday to you. Happy birthday to you. Happy birthday dear བསྟན་འཛིན་འཇིགས་བྲལ་ལགས།